བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་བློ་གསལ་གླིང་སྨན་ཁང་འགན་འཛིན་ཡིན། ཨ་ནི་ད་ལྟ་ང་ཚོ་ལྡི་ལི་ལ་ཨེམ་སི་སྨན་ཁང་གི་ནི་སྨན་པ་མང་པོ་ཞིག་ཁ་སང་ཨ་ནི་ནད་བཅོས་ཚོགས་པ་བརྒྱུད་ནས་ལ་ང་ཚོ་འདི་བ་ལ་བློ་གསལ་གླིང་སྨན་ཁང་ནང་ལ་བརྟག་དཔྱད་བྱས་རེད། དེ་ཡིན་ཙང་ཁོང་ཚོ་ཚོགས་པ་དེ་ཡིན་ན་ཅིག་ནད་པ་རང་གི་དོན་དག་ལ་ནི་ཕན་ཐོགས་ཆེན་པོ་ཞིག་རེད་དེ་ཤག་ཨ་ནི་མ་ཟད་སྨན་པ་བྱས་སྨན་ཁང་ཚད་ལྡན་བྱས། ཨ་ནི་སྨན་པ་ཚད་ལྡན་བྱས། ད་ག་ནང་བཞིན་ཁོ་རང་ཚོ་ཅིག་ནད་བཅོས་ཚོགས་པ་གི་ད་ཚོགས་གཙོ་བརྩིས་པའི་ནི་ལས་ཀ་བྱེད་མཁན་ཚོ་གང་ག་ཚགས་ཚུད་པོ། ཨ་ནི་ཅིག་ཁ་གསལ་དེ་ཚོ་ཡག་པོ་ཞིག་འདུག་དེ་ཡིན་ཙང་ཨ་ནི་མ་འོངས་པ་ལ་ང་ཚོ་ཅིག་དེ་ག་རེ་ཟ། ཆོས་སྡེ་ཁག་རེད། ཚོགས་པ་ཁག་རེད། དེ་འདྲའི་གི་ཐོག་ནས་ཁོང་ཚོ་ལ་འབྲེལ་བ་བྱས་ནས་ནི་ཅིག་ག་རེ་ཟ་དེ་འདྲའི་བཙུགས་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཞིག་འདུག་མ་ཚད་གི་ད་དོ་དོ་སོ་སོ་སྒེར་ལ་ཡང་དཀའ་ངལ་འཕྲད་ནས་ཅིག་ནས་ཛ་དྲག་དེ་འདྲ་ཆགས་པ་ཡིན་ན་ཡང་ཁོང་ཚོ་ལ་ཡང་འབྲེལ་བ་བྱས་པ་ཡིན་ན་ཅིག་སྨན་རིགས་ཀྱི་ཐོག་ཡིན་རེད། ད་ག་ནང་བཞིན་ཅིག་སྐད་དང་ག་ཞིག་གི་ཐོག་ལ་ཁོང་ཚོ་ཅིག་ཕན་ཐོགས་ཆེན་པོ་ཞིག་ཡག་པོ་ཞིག་གནང་གི་འདུག་དེ་ཡིན་ཙང་ད་ལས་ཀ་བྱེད་མཁན་ནད་བཅོས་ཚོགས་པ་ཁོ་རང་ཚོ་ནས་ལས་གཞི་མང་པོ་ཞིག་ཡོད་མ་རེད་དེ། ད་ལྟ་ཧ་ད་བ་ད་ཡག་པོ་ཞིག་བྱེད་ཀྱི་འདུག་དེ་ཡིན་ཙང་གང་ག་གི་དེ་འདྲའི་ཐོག་ལ་ནི་ཁོང་ཚོ་རྗེས་ལ་ནི་འབྲེལ་བ་གནང་རོགས་གྱིས་ཟེར་ནས་འོ་དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་གནང་།